ད་རིང་གི་གནད་དོན་དང་པོ་འདི་ང་ལ་ཡ་དངོས་དོན་དང་པོ་ཟེར་དེ་རེད། ད་དངོས་དོན་བརྒྱད་ཡོད་པ་ནང་ལོགས་ནས་དངོས་དོན་དང་པོ་འདི་ང་ལ་ཡ་དཔལ་ལྡན་བཀའ་ཤག་གིས་སྐྱོན་བརྗོད་གནང་བཞག་པའི་ནང་ལོགས་ནས་དོན་ཚན་གཅིག་དེ། ང་དོན་གཅོད་ཀྱི་འགན་འཁྱེར་ཡ་དེ་2016གི་སྤྱི་ཟླ་8པའི་ཟླ་མཇུག་ལ་འཁྱེར་བ་རེད། དུས་དེ་ནས་བྱས་བྱས་ཨ་ནི་2017གྱི་སྤྱི་ཟླ་4པ་བར་དུ་སྐབས་དུས་སོ་སོ་ལ་ཡ་ཨ་ནི་ལས་བསྡོམས་བཏང་མ་སོང་གསུང་ཡ། ད་འདིའི་སྒང་ལ་ཡ་རྩོད་པ་ཐུག་པ་རེད། ཨ་ནི་བཀའ་ཤག་ངོས་ནས་སྐབས་དུས་ཟེར་ཡ་དེ་ཕྱི་དྲིལ་ལས་ཁུངས་ཀྱི་རྩ་འཛིན་ལམ་སྟོན་ནང་ལ་ཡ་ཟླ་བ་གསུམ་གསུམ་དང་ལོ་འཁོར་ལས་བསྡོམས་བཏང་ཡ་དེ་གསུང་གི་ཡོད་རེད། ང་ཚོས་ཟེར་ན་དེ་མ་རེད། སྐབས་དུས་ཟེར་ཡ་དེ་2017གྱི་སྤྱི་ཟླ་4པའི་ཚེས་20ལ་ཡ་བཏང་བཞག་པའི་གནད་དོན་རེད་ཟེར། ད་འདི་རྩོད་ལེན་པ་བཀའ་ཤག་གི་ངོས་ནས་ཁུངས་སྐྱེལ་གནང་ཡ་དང་། ཨ་ནི་ང་ཚོ་ཞུ་སྦྱོར་བ་ངོས་ནས་འདི་ལ་དགག་པ་རྒྱག་ཡ་དེ་རེད། ག་རེ་ཟེར་ན་ཁུངས་སྐྱེལ་གྱི་འགན་ཁུར་དེ་བཀའ་ཤག་ལ་གནང་ཡོད་པའི་སོང་ཙང་། ད་རིང་གི་ལས་རིམ་འདི་དུས་ཚོད་ག་ལ་གང་འཚམ་ཞིག་འགག་སོང་། དེ་ཡིན་དུས་ད་རིང་དངོས་དོན་དང་པོའི་ཐོག་ལ་མ་གཏོགས་འགྲོ་ཐུབ་མ་སོང་ཞུ་ཡ་ཡིན། ད་རིང་གི་གནད་དོན་བཀའ་བསྡུར་གནང་མཁན་གནད་དོན་གསུམ་ཀ་གནད་དོན་དང་པོ་བར་ཆགས་ཡོང་གི་རེད། དངོས་དོན་དང་པོ་གཅིག་གི་བར་ལ་ཨ་ནི་ཀ་པ་འདི་ག་རེ་གསུང་དགོས་པ་རེད་ཟེར་ན། དེ་འདྲས་ད་སྐབས་དུས་སོ་སོའི་སྙན་སེང་མ་ཞུས་པ་ཟེར་དེ་རེད། དེ་ཅི་ལམ་སྟོན་ཡོད་པ་སྙན་སེང་མ་ཞུས་པ་ཟེར། ད་དངོས་གནས་བྱས་ན་འདི་རྩོད་པ་འདི་ལམ་སྟོན་ཡོད་རེད་ཡོད་མ་རེད་ཟེར་འདི་གཅིག་པོ་སྒང་ལ་རྩོད་པ་རྒྱག་དགོས་ཀྱི་རེད། ཡིན་ནའི་ད་ང་ཚོ་སྐད་ཆ་འཕྲོས་བཤད་མང་པོ་ཞིག་ཕྱིན་པ་རེད། འདི་ཀ་པ་འདི་རེད། ད་འདི་ཁ་པ་འདི་ལ་ཡ་ཨ་ནི་ལས་དོན་སྙན་སེང་མ་ཞུས་པ་དེ་རང་གི་ལས་འགན་མ་འགྲུབ་པ་ཟེར་ཡ་འདི་ག་འདྲ་ཆགས་ཀྱི་རེད་ཟེར་ནི་བཀའ་ཤག་གི་རྩོད་ལེན་པ་བཀའ་ཤག་གི་ཁུངས་སྐྱེལ་གནང་དགོས་ཀྱི་རེད། ཨ་ནི་གསུམ་པ་འདི་གནད་དོན་འདི་དང་ཨ་ནི་གཞན་པ་གནད་དོན་བཞི་ཡོད་རེད། ཁྱོན་བསྡོམས་པའི་གནད་དོན་ལྔ་འདི་ཞུ་སྦྱོར་བ་ང་ཚོས་ཁུངས་སྐྱེལ་དགོས་ཡ་འདི་ནང་ལོགས་ལ་ད་དོན་ཚན་ལྔ་འདི་སྔོན་མ་ང་ལས་ཀ་བྱེད་པའི་སྐབས་ལ་གསུངས་མྱོང་ཡོད་མ་རེད། དེ་ཡིན་དུས་ཙམ་པ་ལ་འདི་གའི་ཚང་མ་ལོ་བསམ་སྟངས་དྲན་མཁན་རེད་ཞུ་ཡ་དེ་རེད། འདིའི་ཕར་ཚུར་ཚང་ད་བསམ་སྟངས་དྲན་མཁན་ཡིན་དང་མིན་ཁུངས་སྐྱེལ་ཞུ་ཡ་དེ་རེད་པ། ཁ་མཆུ་འདི་རེད་བ། དོན་གཅོད་འཕོ་འགྱུར་སྒང་ལ་མ་རེད། དོན་གཅོད་འཕོ་འགྱུར་བཏང་ཡག་གི་སྐུ་དབང་དེ་བཀའ་ཤག་ལ་ཡོད་རེད། དེ་ཁྲིམས་དོན་རེད། དྲང་པོ་རེད་ཅེས་ཅེས་གསུངས་ཚར་བ་ཅིག་རེད། དེ་ཡིན་དུས་ད་སྤྱི་བཏང་བྱས་ནས་ངས་དང་པོ་ང་རང་གི་དྲང་པོ་ཞུས་ན་ད་ཞུ་སྦྱོར་བ་གི་ཁ་མཆུ་གཏུག་ཡོང་རེད་ལབ་ཡོང་དུས། ཨ་ནི་ད་ག་རེ་ཟེར་དགོས་རེད། ད་ཅིག་དོན་གཅོད་འཕོ་འགྱུར་སྒང་ལ་གཏུག་ཡོང་རྒྱུ་རེད་བསམ་སོང་། ད་གཏུག་དགོས་ཡས་འདྲ་ཅིག་ག་རེད་བསམ་སོང་ཡ། རེད་བ། དེ་གཏུག་དགོས་རེད་བ། གཏུག་ས་དེ་རྐྱེན་རྩ་གཙོ་བོ་དེ་ཨ་ནི་ཁོང་གིས་ཨ་ནི་ག་རེ་ཟེར་དགོས་རེད། འདི་གསུངས་ཡོད་རེད་བ། གསུམ་བཅུ་དུས་དྲན་ལ་ཨ་ནི་འཛིན་སྐྱོང་བཀའ་ཤག་གིས་ཨ་ནི་གསུང་བཤད་གནང་ཡས་དེ་རྐྱེན་རྩ་གཙོ་བོ་ཡིན་གསུངས་ཡོང་དུས། ད་དེའི་སྐབས་སུ་ཨ་ནི་དཔལ་ལྡན་སྲིད་སྐྱོང་མཆོག་གིས་དོན་གཅོད་འཕོ་འགྱུར་དེ་ཁྲིམས་དང་མཐུན་འདུག་མཐུན་མི་འདུག་དྲང་པོ་བྱེད་འདུག་བྱེད་མི་འདུག་དེའི་སྒང་ལ་ཡིན་ན་ཨ་ནི་ཁྲིམས་གཏུག་ཞུ་གསུངས་ཡོད་རེད་བ། དེ་ཡིན་དུས་ད་ཁྲིམས་དང་མཐུན་ཡོད་པ་དེ་ངོས་ལེན་བྱས་ཚར་བ་རེད། དོན་གཅོད་འཕོ་འགྱུར་བཏང་ཡག་གི་སྐུ་དབང་དེ་བཀའ་ཤག་ལ་ཡོད་པ་དེ་ངོས་ལེན་བྱས་ཚར་བ་རེད། དེ་ཡིན་དུས་རྩ་བ་དེ་ད་དོར་བ་བཟོ་འགྲོ་གི་རེད། དེ་ཡིན་དུས་ད་ཞུ་སྦྱོར་གྱི་རྒྱབ་སྐྱོར་བ་རྣམ་པ་ཚོ་གིས་ཡིན་ན་ཡང་ཨ་ནི་ག་རེ་ཟེར་དགོས། ད་བཀའ་འདྲི་ཞུ་དགོས་འགྲོ་གི་རེད་བསམ་འདུག་ད་རྩ་བའི་ཨ་ནི་ག་རེ་བྱས་ན་ཨ་ནི་དོན་གཅོད་འཕོ་འགྱུར་བཏང་ཡག་སྒང་ལ་གཏུག་མེད། གང་ཡིན་ཟེར་རྙོག་དྲ་ཚང་མ་དེ་ནས་ཡོང་རེད་བ། ད་རྙོག་དྲ་གི་རྩ་བ་དེ་དེ་ནས་ཡོང་རེད་བ། དེ་ཡིན་དུས་ཨ་ནི་རྙོག་དྲ་གི་རྩ་བ་དེ་དོར་བྱས་ད་ཡལ་ག་སྒང་ལ་འགྲོ་བསྡད་ཡོད་རེད། དེ་ཨ་ནི་རྣམ་པ་ཚང་མ་གིས་མཁྱེན་དགོས་རེད།